ཨོ་ད་འགྲོ། གཡུ་མཚོ་འགྲོ་ད། སྦེང་ལོར་སླེབས་སོང་། སྦེང་ལོར། གཡུ་མཚོ་ང་ཚོ་ནང་སླེབས་སོང་། འདི་འདི་རེད། འདི་ཁྱི་ཨ་མ་རེད། ཁྱི་ཨ་མ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ཨ་ནི་ད་རིང་ཞོགས་ཀས་གྲང་ལ་མ་ང་ནི་ད་ང་དེ་ཆམ་པ་ཁ་སང་ནས་ཆམ་སི་རོ་ཐེ་རེད་ད། ད་ང་མིད་པ་འགག་དེ་ཤེས། མིད་པ་ཚང་མ་འགག་འགྲོ་འགག་འགྲོ་རུ་འགག་འགྲོ་ལ་ནས་འགག་ས་ཞིག་ད། ཨ་ནི་ད་ལྟ་ང་ཚོ་ལྷ་ས་ཀེ་ཧྥེ་ལ་ཞོགས་ཀས་ཞོགས་ཇ་འཐུང་ག་སླེབས་དེ་ཡོད། ད་དེ་ལྷ་ས་Tibetan breakfast རེད་ལ། ཨ་ནི་དེ་གཡུ་མཚོ་གི་བམ་རུ་ཏི། ཞོགས་པ་བདེ་ལེགས་ལ། སྙིང་རྗེ་མོ་གྲོད་ཁོག་ཡོད་ཐོག་དང་པོ་གཉིད་ཤོར་དང་མོ་དགོང་དག་ཁ་ལག་ཟས་ར་ཡ་མ། ཨ་ཅང་ཏེ། American breakfast རེད། རེད་འདུག་བསམ། ཨ་ལེ། གཡུ་མཚོ་དང་གྲོད་ཁོག་ཡོད་ཐོག་ནས་ཞོའི་ངང་ནས་སྙིང་རྗེ་གྲོད་ཁོག་ལྟོགས་འདུག་གྲོད་ཁོག་ལྟོགས་འདུག་ལ། དགོང་དག་སྔ་པོ་གཉིད་ཤོར་སོང་། དགོང་དག་ཁ་ལག་ཟས་ར། ཨ་ལོ་ཞིམ་མདོག་ཁ་ལ། ཨོ་ད་ང་ཚོ་ཡང་པ་ཝན་གྱི་ཕྱུ་པ་བཙེམ་ས་ལ་ཕྱུ་པ་རས་ཆ་ཉོ་ས་ལ་ཡང་བསྐྱར་སླེབས་ཡིན་པ། ད་ད་རིང་ང་ཚོ་ཉི་མ་མཐའ་མ་དེ་ར། ཨ་ནི་ཕྱུ་པ་བཙེམ་རྒྱུ་ཁ་སང་བཙེམ་རྒྱུ་བཞག་རྒྱུ་ཚང་མ་ལེན་ག་སླེབས། ཨ་ནི་ཡང་བསྐྱར་ཡང་ཨ་ཅག་ཕྱུ་པ་གཅིག་གནང་བ་འགྲོ་ས་ཡ། ཕྱུ་པ་དང་པང་གདན་དང་འོན་ཇུ་དང་ཚང་མ་ལྟ་བསྡད་རེད། ད་དེ་གའི་ཚང་མ་ཁྱེར་འགྲོ་རེད། ད་རིང་ལོག་འགྲོ་རེད། མ་འགྲོ་ཁོ་ནི། པ་ཝན་འགྲམ་ལ་ཡ། དེ་མེ་ཅིང་ག་འདི་འདུག་བཟོས་དང་ཨེ་བ་ན་གི་འདི་ག་ན། ད་ང་ཚོ་ཕྱུ་པ་ལེན་ག་སླེབས་ཡིན་ད་ར། ཡང་སྒོ་ནས་ཕྱུ་པ་སྙིང་རྗེ་མོ་མཐོང་ད། यहाँ पे आना ही क्या है? हाँ, एक बार आओ तो फिर खाली हाथ नहीं जा सकते, फिर दूसरा लेके जाओ। ཐེངས་མ་གསུམ་པར་ད་ང་ཚོ་ཐེངས་མ་གསུམ་པ་སླེབས་མ་རེད་དེ་ལ། Black magic करके रखा। अभी ये देखो, मी दादी मैचिंग जो भी होता। और ये པང་གདན་भी ऐसे लगाना। I'm not gonna take it. त्यसको अर्को त। सलिड रहेछ। लिक्विड है, लिक्विड एकदम। Okay, yeah. Done. ཨོ་ད་འགྲོ། གཡུ་མཚོ་འགྲོ་ད། ནང་ལ་འགྲོ་རེད། ད་ལྡི་ལི། བཱའི་བཱའི་རེད། ལྡི་ལི་མ་ཇུ་ཊི་ལ་ནས་མར་ཐོན་འགྲོ་གི་ཡོད། ཁ་ལག་ངས་མངགས་ས་ཡིན། ལན་གཅིག་པུ་ལན་གཅིག་པུ་རེད། ཁ་ལག་ལྷ་ས་ཀེ་ཧྥེ་ལ་མངགས་ཡོད། ད་རེལ་ཝེ་སི་ཊེ་ཤན་འགྲོ་དེ། དང་པོ་ང་ཚོ་སྔོན་ལ་རེ་ཅ་ལག་ཡར་བཀྱག་མར་བཀྱག་བྱེད། ཨོ་ད་རེལ་ཝེ་སི་ཊེ་ཤན་ལ་སླེབས་ཚར་ཡིན། ཅ་ལག་དེ་གའི་ཚང་མ་ཕབ་ཚར་རེད། ཨོ་ད་མེ་འཁོར་ནང་འཛུལ་ཚར་ཡིན། ཅ་ལག་དེ་གའི་ཚང་མ་ད་དུག་ལོག་བརྗེ་པོ་བརྒྱབ། ད་ཉལ་ས་ཉལ་ཆོག་ཆོག་ཡོད། ཡིན་ནའི་དེང་སང་དེ་ལྕགས་ཐག་དཀར་པོ་བརྗེ་བ་འོ་དེ་འགྲིག་མི་འདུག་ཁྱེད་ཚ་ལ། མཇུག་ལ་འགྲིག་ཡོད་ན་ནི་གང་ཤེས་ར། ད་ལྟ་དེ་སྔས་མགོ་དང་ཉལ་ཆས་མ་བཞག་མི་འདུག་ནམ་རྒྱུན་ཡིན་ན་ལྕགས་ཐག་དཀར་པོ་འདྲ་ཞིག་འགྲིག་འདུག་ཡ། མཇུག་ལ་སྤྲད་ག་སླེབས་ཡོད་ན་ཧ་མ་སོང་། མ་ད་ལྷོད་ལྷོད་བྱུང་། ཨེ་འདྲས་དཀའ་ལས་ཁག་པོ་ཞིག་བྱུང་མ་སོང་། ལྷོད་ལྷོད་བྱས་ནས་སླེབས། ཨ་ཅག་ཁོང་ཡིན་དེ་དེ་ཞིག་ད། དེ་ཨ་ཅག་ཨང་ཀྲི་དེ་ད། གཡུ་མཚོ། སྐྱིད་པོ་ཞེ་པོ་འདུག་ད་ཡ་སྐྱིད་པོ་འདུག་ཊེན་ནང་ལ་ལྷོད་ལྷོད་བྱས་ན། སུ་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 རུ་མི་གཅིག་ཁྲ་ཡོད་གར་བྱས་ཏེ་ད། ད་ང་ཚོ་ཁ་ལག་ལས་ཡོད་གི་ད། ར། ཁ་ལག་ཟ་ས་དེ། ཟ་ས་ད་མི་འདུག་ད་ད། ཨ་ལེ། གཡུ་མཚོ་ཊེན་ནང་སྐྱིད་པོ་འདུག Yes. ཧ་ལེ། ལྡི་ལི་ལ་སྐྱིད་པོ་འདུག་ཊེན་ནང་སྐྱིད་པོ་འདུག་ཊེན་ནང་སྐྱིད་པོ་འདུག Mouthwash? Yeah. Yeah, man. What did you acting? Hey. What did you do? Okay. You can get from anywhere, like one minute ago. Yeah, don't you? Really? No, I'm done. Okay, do you want this gum? Chips. No. Popcorn. Yes. Popcorn འདི་རེད་ག་རེ་རེད། ཡུལ་སོགས་ཀྱི་ popcorn སིང་རེད་ཤག This will be easy. Blowing nose. Hey, not the one. ཡིན་ཚོ། ང་ཚོ་ train 2AC ནང་འགྲོ་དུས་ཡ་ two tier ནང་ལ་ཏིས་ལྷོད་ལྷོད་འདུག་ཟང་ཟིང་ཞེ་དྲག་མེད་པ་བྱས་ལྷོད་ལྷོད་འདུག་འདི་ཡག་པོ་ཞིག་འདུག་དེ། སོ་སོ་ཉལ་ས་འགྲམ་ལ་ཡ་གོང་དེ་མཚན་ལ་གློག་ཚང་མ་སད་ས་ན་ར་ཡང་སོ་སོ་དེབ་འགྲོ་ཀློག་ཡོད་ན་རེད། ཁ་པར་ལྟད་མོ་ལྟ་འོ་ན་ཡང་དེ་འགྲམ་ལ་སྤྲོ་ཆུང་ཆུང་ཞིག་འདུག་འོ་དེ་ཡག་པོ་འདུག་ཡུལ་ཚོ་མེ་གི་ཐུག་པ་འཐུང་དེར། ཐུར་མ་སྟོན་ད་ཡུལ་ཚོ། ཐུར་མ་དེ་བཟའ་བཏུང་མི་འདུག་ལ། ཐུར་མ་གཞན་པ་ཀ་འདྲ་དེ་སྤྲད་ད་ལ་ར་ཡོད་མ་རེད་ལ་ས། དེ་བཟའ་བཏུང་དེ། བཟའ་བཏུང་ཟེར་ན། ད་མོ་ལག་པས་ཟ་དེར། གྲོད་ཁོག་ལྟོགས་སེ། ཞིམ་པོ་དེ། ཁ་ཚ་བོ་དེ། ཁ་ཚ་བོ་མི་འདུག་ཁ་ཚ་བོ་འདུག་ཁ་ཚ་བོ་དེ་ཨ་ལས། སྦེང་ལོར་སླེབས་སོང་། སྦེང་ལོར། ཡུལ་ཚོ། ཨོ་ད་ང་ཚོ་ཁ་ལག་ཟ་ས་ཅིག་ལ་བཀག་ཡོད། ད་གིན་མོ་ཊ་ནང་བཞིན་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་རེད་ད་ང་ཚོ། འདི་ནས་ཁ་ལག་ཟ་ས་ཅིག་ལ་བཀག་ཇ་བཏུང་བྱས། འདི་ནས་ཤར་རྒྱག་ནང་འགྲོ་ཡ་རེད། ཨ་ནི་དཀའ་ལས་ཁག་པོ་བྱུང་མ་སོང་། ལྷོད་ལྷོད་འགྲོ་བྱུང་སོང་། ད་ཚང་མ་ཁ་ཐུག་ཁ་ཐུག་འགྲོ་བྱས་ཨ། ཡུལ་ཚོ། ཞིམ་པོ་དེ་ག་འདྲ་འདུག་ཞིམ་པོ་འདུག་ཡུལ་ཚོ་དང་ཤོས་སླེབས་སོང་ཁ་ལག་ང་ཚོ་ཁ་ལོ་བ་ཕ་ཡི་འདུག་ཡུལ་ཚོ་ག་རེ་སྤང་ཟ་བོར། སམ་བར་འདི་ཁ་ཚ་བོ་ཞེ་དྲག་ཡོད་མ་རེད། ཅཊ་ནི་ཁ་ཚ་ཡོད། ཡུལ་ཚོ་ག་འདིར་པ་ཡོད། ཅཊ་ནི་པ་ཡོད། སམ་བར་པ་ཡོད། ཨོ་སམ་བར་འདི། འདི་སམ་བར་རེད། འདི་ཅཊ་ནི་རེད། དཀར་པོ་འདི། ཁོ་ཚོ་ཟེར། ཡུལ་ཚོ་དང་ཤོས་ལས་ཡག་པོ་བྱུང་ཞེས་ཨ། ཞེ་པོ་མོ་ཟས་ལ་ཏིས་གུར་གུར་ར། ང་ཚོ་སླེབས་དང་ལམ་སང་ཟ་ཞིག་ཡིན་ར། ཨོ་ད་ལེས་ཁ་ལག་ཨིད་ལི། ཨིད་ལི་བི་སི་བི་སི། ཞིམ་པོ་ཟེར་རེད། ཨིད་ལི་ཏིས་ལྗང་ཆ་རོ་རེད། མ་རེད། ད་ལྟ་རང་ཕབ། ད་ལྟ་རང་ཡོད། འདི་སོབ་སོབ་རེད། འདི་ལྗང་ཆ་རེད། ཨོ་ད་ལྟ་རང་ཕབ་ཟེར་ཁོང་ཚོ། ད་ལྟ་ཚོང་ཟ་ཁང་སྒོ་ཕྱེ་ས་ཟེར་དོ་འོ་དེ། You want more tissue paper? Chai cutting. ད་ནང་སླེབས་འགྲོ་འདུག་ནང་སླེབས་འགྲོ་འདུག་སྐར་མ་15་མ་ཞིག་མི་འདུག་ཨེ་པིའུ་པིའུ་དེ། ཁོ་རུ། What was that? པིའུ་འདུག་པིའུ། Monkey. དེ་དེ་དེ། པིའུ་འདུག་ཨ་ཡི་ཚོ། དེ་པིའུ་འདུག་ད་སྐར་མ་15་ཙམ་ཞིག་ཡོད་མ་རེད། ཐང་ཆད་སོང་། ಇದೇ ರೀತಿಲಿ ಕೊಳ್ಳ, ಇದೇ ರೀತಿಲಿ. ನೀರು ಕೊಡೋದಿದೆ. ಮಿಠಾ ಬೇಕಾ, ನೀರು ಬೇಕಾ? ཨ་ལས་མི་ཐ་བེ་ག་མི་ཐ། ཨ་མ་ང་ནི་གཉིད་ག་འདྲ་ཤོར་ཧ་མ་སོང་། ཨེ་ཞོགས་ཇ་ཞིག་བཏུང་། ཨིད་ལི་ཟ་བྱེད་རོགས། ད་དེ་དེ་ལ་ག་འདྲ་ལས་ཧ་གོ་ཁོ་མ་སོང་ཨ་མ། བད་གོ་གཉིད་ཀྱི་ཨིན་གོ་ར་རེད་དེ་ཆུ་ད་ཅིང་པ་ན་ནི་ང་ཡ། ཨ་མ་པིའུ་ཟི་སྐད་ས་ལ་ད་ད། དེ། ད་ང་ཚོ་ཀོ་ན་བཏུང་ས་ར། ཀོ་ན་ནང་ལོགས་ཟས་ཀ་བ་དེ་ཁྱི་རོ་སྤེའུ་ཁྱི་རོ་ས། ཨ་ཡོ་སྙིང་རྗེ་ཁྱི་རོ་ས་ཡ། འདི་འདི་ད་ད་ཉང་སེ་གི། ད་ལག་པ་ལ་ཡིན་དོ་ཁ་འདྲེ་ཁི་རོ་སེ། ནན་གི་བེ་ར་ཨ་ལེ་ཁུ་རོ། དེ་ཅི་ལི་དེ་ཕེ་ཅིག་ལི་དེ་སུན། ད་ལི་ད། དི་ལི་ད། ང་ཕ་སི་ཊོ། དེ་བ་པིའུ་ཨོ་སི་ད་དཀོན་མཆོག་དྷརྨ་ས་ལ་པིའུ་ད། སྤུ་གུ་ཆུང་ཆུང་ཀྱང་ནི་ཁྱི་རོ་ཞིག་རེད་ཡ། ལག་པ་ལ་བརྙན་པར་ཟ་དེ་ཡོད་ན་ད། དེ་ལས། ཨོ་དེ། སྙིང་རྗེ། དེ་བ་པིའུ་སྐམ་པོ་འགྲོ་རེད་དོ། སྙིང་རྗེ་ད་ཁོ་ལ་རག་མ་སོང་། అయ్యో, ད་ཅོ་ལེ། ད་ང་ཚོ་རྩེ་རྒྱས། བ་ས་ཀུ་རི། བ་ས་ཀུ་རི་ལས་སོ། इधर से मेन गेट से राइट जाना है। हाँ। བ་ས་ཀུ་རི་ལས་སོ། ना, सीधा जाना है। ལས་སོ། अंदर ले जाएगा? हाँ, एक मिनट में दरवाजा खोलेगा। Who's that? འདི་འདི་རེད། འདི་ཁྱི་ཨ་མ་རེད། ཁྱི་ཨ་མ། མེག་སི་འདི་རེད། མེག་སི། ཡ་མོ་ཤེས་དེ། ཤོ་ཤོ། དེ། Who's that in the འདི་མེག་སི་རེད་ཡ། Which one's Max? ནང་ལ་ས་ལི། རྗེས་མ་མཇལ་ཡོང་།